ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ། མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་ཐུགས་གཏད་དམ་པའི་ཆོས་ལ་ཐོས་བསམ་སྒོམ་སྒྲུབ་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ་ཅེས་དང་། ང་དང་དེ་རིང་དང་གོ་མ་ན་ཙོགས་ལ། དྭགས་པོ་ཐར་རྒྱན་ནི་ནང་ནས་ཉོན་ཅིག་ཐུགས་ཏེ་ཞུ་ན་ལེ། ཁའོ་ང་དང་ད་ལེའུ་10་པ་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་བཤད་པའི་གནས་སྐབས་ན་འཕྲོས་ཏེ་ཡོངས་ཏེ། མདོ་མེད་ནའང་སེམས་ཅན་བསླུ་མེད་བཏང་བ་དང་། སེམས་དེའི་ཕན་ཡོན་དྲན་བྱ་དང་། ཚོགས་གཉིས་གསོག་པར་བྱ་བ་དང་། ཡང་ཡང་བྱང་སེམས་སྦྱང་བ་དང་། དཀར་ནག་ཆོས་བརྒྱད་བླང་དོར་ཏེ། ལྔ་པོ་སྨོན་པའི་བསླབ་བྱར་འདུས་གསུངས་པ་མཛད་དེ་ད། སྨོན་པ་སེམས་བསྐྱེད་དེ་བསླབ་བྱ་ལ། ཀའོ་ང་དང་ཡིན། རང་ཡོད་མཁན་ནི་བྱང་ཆུབ་པའི་སེམས་མི་ཤོར་ཅེས་སི་ཐབས་ལ་སེམས་ཅན་ནི་བློ་མི་བཏང་བ་ནང་། བྱང་ཆུབ་པའི་སེམས་པོ་ཁྱེར་ཏེ་ན་མི་ཉམས་ཅེས་སི་ཐབས་ལ། ཀའོ་ང་དང་ཕན་ཡོན་དྲན་ཅེས་དང་། བྱང་ཆུབ་པའི་སེམས་སྟོབས་པོ་ཁྱེར་ཏེ་ན་ཤུགས་ཆེན་མོ་ཆ་ཅེས་སི་ཐབས་ལ་ཚོགས་གཉིས་བསགས་ཅེས་དང་། བྱང་ཆུབ་ཀྱི་སེམས་དེ་འཕེལ་ཅེས་སི་ཐབས་ལ། འོ་ད་ང་དང་ཡིན། ཡང་ཡང་བྱང་ཆུབ་ཀྱི་སེམས་ལ་སྦྱང་བ་བྱ་ཅེས་དང་། ད་དེ་རིང་ང་དང་ཡིན། ལྔ་པའོ། ཁའོ། བྱང་ཆུབ་ཀྱི་སེམས་ཁྱེར་ཏེ་ན་མི་བརྗེད་ཅེས་སི་ཐབས་ལ། དཀར་ནག་ཆོས་བརྒྱད་དང་བླང་དོར་བཅོ་ཅེས་ཟེར་ནོ་གསུངས་པ་མཛད་དེ་ནོ། འོ་དེ་ནང་ནས་ད་དེ་རིང་ང་དང་ལྔ་པ་བའི་གནས་སྐབས་ནས་ཞུ་ཅེས་ནོ། སོང་པ་སང་ད་ཕྱག་དཔེ་ནང་ང་དཀར་ནག་ཆོས་བརྒྱད་བླང་དོར། ལྔ་པ་ནག་པོ་ཆོས་བཞི་སྤང་ཞིང་དཀར་པོ་ཆོས་བཞི་བསྟེན་པ་ལ་བསླབ་པ་ཞེས་བྱ་བ། ད་དོན་དག་པོ་ཁྱེར་ཏེ་ན་ང་དང་ཡིན། ལག་ལེན་ནི་ཁ་མི་ཁྱོང་ཅེས་སི་ནག་པོ་ཆོས་བཞི་དང་། ལག་ལེན་ནི་ཚིར་ཀ་འོ་ནི་ཁ་ཁྱོང་ཅེས་ཉམས་ལེན་བཅོ་ཅེས་ཅན་ནི་དཀར་པོ་ཆོས་བཞི། དེ་འོ་ལ་ང་དང་ཡིན་ག་ཟུག་ཞིག་གི་ཐོག་ནས་ལམ་བསླབ་དགོས་ཤིང་ཟེར་མཁན་ནི་སྐོར་ལ་ཞུ་ན་བྱང་ཆུབ་ཀྱི་སེམས་དེ་མི་བརྗེད་པའི་གི་ཐབས་གྱུར་ཏེ་ཡོད་དེ་ནོ། ཀའོ་དེ་ཙོགས་ཀྱི་བྱང་ཆུབ་པའི་སེམས་མི་བརྗེད་ཅེས་སི་ཐབས་ལམ་མི་ཁ་ནས། ད་ཀའོ་ཁྱེར་ཏེ་ན་དཀར་པོ་ཆོས་བཞི་དང་ནག་པོ་ཆོས་བཞི་གསུངས་ཏེ་ད་དེ་བོ་ག་ཟུག་ཞིག་ཡིན་མིན་ཀའོ་བྱང་ཆུབ་ལམ་སྒྲོན་ལས། འདི་ནི་སྐྱེ་བ་གཞན་དུའང་དྲན་དོན་དུ། ཇི་སྐད་བརྗོད་པའི་བསླབ་པ་ཡོངས་སུ་སྲུང་། ཞེས་གསུངས་སོ། ད་ང་དང་ཡིན། དག་ས་བྱང་ཆུབ་པའི་སེམས། ད་ག་ཟུག་ཞིག་སེམས་བསྐྱེད་དགོས་ཤེས། ཉམས་ལེན་ནི་ངོ་མ་ལག་ལེན་ནི་ཁ་ཁྱོང་ཙ་ན་ག་ཟུག་ཞིག་ཚིར་ཀ་འོ་ནི་ཁ་ཁྱོང་དགོས་ཤེས་ཟེར་ཡ། ཙོགས་ཀུན་ལ་ང་དང་གོ་མ་ཕྱག་དཔེ་ནང་ཡོད་མཁན་ནང་བཞིན་ཕྱག་དཔེ་ཞུས་ཏེ་ཧ་གོ། དེའི་སྟེང་ནས་སྡོམ་པ་ཞུས། སྡོམ་པའི་ནང་ནས་ཡང་ཀའོ་བྱང་ཆུབ་སེམས་བསྐྱེད་དེ་སྡོམ་པའི་གནས་སྐབས་ལ། ད་ཆོ་ག་ནང་འབྲེལ་ཏེ་ཞིབ་ཕྲ་བཅོས་ཏེ་གསུངས་ཏེ་ཡོད་དེ་ནོ། འོ་དེ་ཙོགས་དེ་ནི་ང་དང་གསུངས་ཏེ་ཡོད་མཁན་ནང་བཞིན་ནི་ཉི་མ་གཅིག་གཉིས་ཤིག་གི་ནང་ང་ཞུས་ཏེ། ཡ་ང་དང་ཟླ་བ་ཁ་ཅིག་གི་ནང་ཡིན་འགྲོ་ལོ་ཁ་ཅིག་གི་ནང་ཡིན་འགྲོ། ཡ་མི་ཚེ་ནང་ནས་ཡང་ང་དང་ཡིན། ཀའོ་བུད་ཚར་མཁན་མི་ཚེ་འོ་ནི་ང་ཙམ་ཉན་མཁན་ཅིག་ལག་ལེན་ནི་ཁ་ཁྱོང་མཁན་ཅིག་ནང་ཡིད་དུ་ཆོག་མཁན་ཅིག་བཅོ་འགྲོ་པ་ཡིན་ན་ཡང་། ག་ཟུག་ང་དང་ཡང་དག་སའི་བསམ་བློ། ང་དང་དག་སའི་རིག་པའོ་མ་རིག་པ་གསལ་པོ་ནང་བསམ་བློ་བརྟན་པོ་ཅན་ཅིག་འགྱུར་རེ་མེད་པ་སང་ན། དེ་ན་ཡང་བསྐྱར་བརྗེད་དེ་ཆ་ཅེས་སི་ཕི་ཡ་མ་འཇིགས་སྣང་ཆེན་མོ་ཡོད་ཀྱག་ཞུ་ནོ་ཧ། དེ་སོང་པ་སང་ན་ཨི་བྱེད་ཅེས་པོ་ལ། ང་དང་དག་ས་འདི་ན་གཅིག་པུའི་མི་ཚེ་ཞིག་གི་ཁ་མ་བྱེད་པ་ལུས་ཅེས་ཤིག་པོའང་འགྲིག་ག་མ་ནོག་ཀའོ་ཁྱེད་དེ་ན་ང་དང་སྐྱེ་བ་མ་མང་པོ་ནང་མང་པོ་ལེན་དགོས་ཤེས་ཡིན་པ་སང་ན། སྐྱེ་བ་རྟིང་མ་ག་ང་དང་ལུས་རྟེན་ཅིག་གི་ཁ་སྐྱེ་བ་ལེན་ན་ཡོད་ན་ཡང་འོ་དེ་བའི་དུས་ལ་ཡང་ང་དང་དག་ས་བྱང་ཆུབ་པའི་སེམས་བསྐྱེད་དེ་སྡོམ་པ་ལེན་མཁན་ནང་འབྲེལ་ཡོད་མཁན་ནི་བསླབ་བྱ་ཚང་མ་ཨི་ཐུ་ཡོང་དགོས་ཤེས་སི་ཕི་ཡ། དེ་རིང་ང་དང་ཡིན་ད་བསླབ་པ་བོ་ཁྱེད་ད་ན་ག་ཟུག་ཞིག་ཡིན་མིན་ཚིར་ཀ་ག་ཟུག་ཞིག་ཡིན་མིན་དེ་བོ་དེ་ཟུག་ཞིག་གི་ཕི་ཡ་ཐུགས་བསམ་ས་ལ་མཛད་དེ་དེ་ནས་བསླབ་པ་བོ་སྲུང་དགོས་ཤེས་ཅན་ཅིག་འགྱུར་ཏེ་ཡོད་དེ་ནོག་གསུངས་ཀྱང་། ཞེས་གསུངས་སོ། ད་བསླབ་པ་གང་ནས་བཤད་ན་ད་དེ་ཚོ་ག་དེ་ནས་ང་དང་བླ་མའི་ཚིར་ཀ་འདྲ་བསླབ་བྱ་ཆ་ནས་བསླབ་བྱ་བོ་ག་ན་བཤད་དེ་ཡོད་དེ་ནོག་ཞུ་ན་འོད་སྲུང་གིས་ཞུས་པའི་མདོ་ལས། འོད་སྲུང་བས་སངས་རྒྱས་ཤཱཀྱ་ཐུབ་པ་ཞུས་ཏེ། ཁོང་གིས་གསུང་བ་མཛད་མཁན་ནི་མདོ་ཡི་ནང་ང་དེ་བོ་གསུང་བ་མཛད་དེ་འདུག་ཞུ་ཀྱང་། དེ་ཡང་ནག་པོ་ཆོས་བཞི་ནི་ཇི་སྐད་དུ། འོད་སྲུང་བྱང་ཆུབ་སེམས་དཔའ་ཆོས་བཞི་དང་ལྡན་ན་བྱང་ཆུབ་ཀྱི་སེམས་བརྗེད་པར་འགྱུར་ཏེ། འོ་ད་འོད་སྲུང་དེ་ཟུག་ཞིག་ཡིན་ནོག་སུ་ག་བྱང་ཆུབ་སེམས་དཔའ་ཞིག་གིས་ཆོས་བཞི་དང་ལྡན་ན་ཡང་ན་ཆོས་བཞི་ནང་ཁོ་འབྲེལ་གྱུར་ར་ན་དེ་ན་བྱང་ཆུབ་པའི་སེམས་ཟེར་མཁན་པོ་བརྗེད་ཅེས་ཅན་ཅིག་ཡང་ཡོང་ང་ནོག་ད་དེ་བཞི་དེ་གང་ཞེ་ན་བཞི་ཡོད་ཀ་བས་ནོག་ཟེར་ན་འདི་ལྟར་ཏེ། ཞེས་པ་ལ་སོགས་པ་གསུངས་སོ་ཟེར་ད་ཨི་ཁ་ནས་ཡིན་ནོག་ཟེར་ཏེ་དེ་ནི་ནག་པོ་ཆོས་བཞིའི་ཚིར་ཀ་རིམ་པ་བཅོས་ཏེ་ལྟ་ན་མཛད་ཀྱང་ཞུ་ནོག་ད་དེ་བའི་དོན་པོ་ཅི་ཡིན་ཀྱང་ཞུ་ན་དེ་དག་གི་དོན་བསྡུས་ན། བླ་མ་དང་མཆོད་པར་འོས་པ་བསླུ་བ་དང་མདང་ང་དང་གོ་མ་གསུང་བ་མཛད་མཁན་དེ་ན་བས་ནོག་རང་བླ་མ་ལ་རང་མཆོད་པ་ཕུལ་ཅེས་ཅན་ནི་ཡུལ། ཡ་ཀའོ་ཁྱེད་དང་རང་དགེ་བའི་བཤེས་གཉེན། འོ་རང་འོ་ད་དེ་ཚོ་ཀུན་ལ་དེ་ནི་ང་དང་མགོ་སྐོར་བཏང་ཅེས་ཟེར་མཁན་ནང་གཅིག་ཞུ་ནོག་གཞན་འགྱོད་པའི་གནས་མ་ཡིན་པ་ལ་འགྱོད་པ་སྐྱེ་བ་དང་། དེ་རིང་སུ་ཞིག་གིས་དགེ་བ་རྒྱ་ཆེན་མོ་བསགས་ཏེ་ཡོད་ན། དེ་ན་རང་ངོ་ཤེས་མཁན་ཅིག་ཡིན་འགྲོ། ཡ་སུ་དང་སུ་ཞིག་ཡིན་ན་རང་ངི་དེ་མེད་པའི་བསམ་བློ་ལོག་པའི་ནང་ང་བཏང་བཅུག་ཅེས་བྱས་ན་བསམ་བློ་འཁོར་བཅུག་ས། འོ་ད་དེ་ལྟ་མ་བདེན་པའི་བཅོས་ན་ད་ཁྱེད་རང་དེ་རིང་མ་དགེ་བ་རྒྱ་ཆེན་མོ་བསགས་ཏེ་མི་འདྲ་བཅོས་པ་ཡིན་ནའང་། དེ་འོ་རྩ་བའི་རང་མི་འགྲིག་སོང་ཁ་ནས་ཅི་འདུག་ང་ཟེར་ན། ཅི་ཡ་ཟེར་ན་ད་རེས་ཁྱོད་རང་ཕུལ་ཁ་ནས་འབུལ་བ་བོ་ཚང་མ་མ་ནས་མ་མན་ས་ང་དང་ཡིན། སྐོལ་མཁན་ཙོགས་ཤིག་ཟེར་རེ་ནག་ངའང་མཐོང་ཟེར་ཙོགས་དེ་ཙོགས་ཟེར་ན་དེ་ནས་ད་རེས་འབུལ་བ་ཕུལ་ཁ་ནས་མི་བའི་ད་སེམས་ནང་གོ་འགྱོད་པ་ཤུགས་ཆེན་མོ་ཞིག་སྐྱེས་ན་འོ་དེ་བོ་མ་འགྲིག་གིན་རྒྱག་དེ་ན་གཙོ་བོ་ཁྱེད་དེ་ན་སུ་ཞིག་གིས་ང་དང་ཉམས་ལེན་ནི་ཀ་མ་ཧ་ལས་སེ་སེ་མ་ནི་རྒྱལ་ལ་ཞིག་གི་ཆོས་ན་ཀ་ཏོ། ཁྱོད་རང་ཡིན་ན་ཟུག་གི་མ་ཉམས་ལེན་རྒྱལ་ལ་ཞིག་ཅོ་རུག་ཟེར་ཏེ་ང་ཚོར་པ་ང་མཐོང་མང་ཉུང་ཅིག་མཐོང་། ཡིན་ནའང་ད་དེ་བོ་ཁྱོད་རང་དེ་ནི་མ་ནི་རྒྱལ་ལ་ཞིག་ཡིན་ན་ཧེ་དུས་པོ་བཀོད་ལ་སོང་སྟེ་མེད་ན། ཅི་ཡ་ཟེར་ན་ང་དང་ཨོ་དེ་ཚོ་གི་མ་ནི་མགོ་འཁོར་རིན་འདུག་མཁན་ཀུན་ཡར་རྒྱས་ཀ་དེ་ཙམ་ཞིག་ཡོང་ཐུབ་པ་མི་རུག་དེ་ཕི་ཡ་ང་ཅག་ན་མཉམ་པོ་ཁྱེད་རང་བདེན་པའི་རང་ལ་ཞིག་བཅོས་པའི་ནང་ནས་ད་ང་ཅག་ཟླ་བ་ཡི་ཙམ་ཞིག་སོང་ཁྱེད་རང་དེའང་མགོ་འཁོར་རིན་འདུག་ང་ཅག་ལོ་ཡི་ཙམ་ཞིག་སོང་ང་ཅག་མ་ནི་འདི་ཁ་ནས་པེ་ནེ་ཡོང་འབབ་མ་ཆེན་མོ་ཅན་འགྱུར་རེ་ཡོད་ཟེར་ཙོགས་སེ་ཟེར་ན་མཉམ་པོ་དེ་ན་མི་བའི་བསམ་བློའི་ནང་གི་ཨོ་བདེན་པའི་རང་ངང་ཨི་ཙོགས་ཤིག་གི་ནང་འཁོར་རིན་མ་འདུག་བ་འཐོམ་སེན་མ་འདུག་བ་ཁོང་ནི་ཙོགས་ལ་ངང་ཧུ་ཤར་བཅོས་ཏེ་པེ་ནེ་རིགས་བཅོས་པས་ན་ངང་རྒྱུ་ཆོག་པོ་རིགས་སོང་སྟེ་ཡོད་པོ། ངའང་གཏམ་སྙན་གྲགས་རིགས་སོང་སྟེ་ཡོད་འགྲོ། ངའང་ཐོབ་གོ་ས་རེའང་ཐོབ་སྟེ་ཡོད་འགྲོ་བསམ་མཁན་ནས་བསམ་པ་སྐྱེས་ན་རང་ཡང་རྩ་ཁ་ནས་དགེ་བ་བོ་ལ་འཇིགས་པ་མ་ཚོར་བ། དེ་ནས་གཞན་མི་ཅི་ཟེར་ནང་ཅི་ཅོ་བ་འཁྲུལ་ཏེ་ཆད་ན་འོ་ད་དེ་བོ་དེ་ནས་ང་དང་འགྱོད་པ་སྐྱེས་ན་ཀ་ཏོ་དེ་བོ་དེ་ནས་འགྱོད་པའི་གནས་མ་ཡིན་མཁན་ཅིག་ལ་འགྱོད་པ་སྐྱེ་མཁན་འཇུག་མཁན་བོ་ཡིན་ཀྱང་གཉིས། དེས་ན་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་ཞེ་སྡང་གིས་ཚིགས་སུ་བཅད་པ་མ་ཡིན་པར་བརྗོད་པ། ད་ཀ་བོ་ཁྱེད་དང་ང་དང་རང་བྱང་ཆུབ་པའི་སེམས་དཔའི་ཁ་ནས་སྡོམ་པ་འོ་ཞུས། དེ་ནས་དེ་བོ་ལ་ང་དང་ཁོང་ཁྲོ་སྐྱེས། ཧྲོ་ཡོང་སུ་ཞིག་ཡོང་འདུག་ཨ། ང་དང་རང་བླ་མའི་ཁ་ནས་བྱང་ཆུབ་པའི་སེམས་བསྐྱེད་དེ་སྡོམ་པ་ཞུ། སྐྱབས་འགྲོའི་སྡོམ་པ་ཞུ། ཡ་དེ་ནས་ང་དང་དེ་ན་གཙོ་བོ་དགེ་བསྙེན་ནི་སྡོམ་པ་ཞུ། ཡ་ང་དང་སོ་ཐར་རིས་བདུན་ནི་སྡོམ་པ་ཞུ། བསྙེན་གནས་སྡོམ་པ་ཞུ། ཡིན་ནའང་ད་དེ་ཚོ་ང་དང་སྡོམ་པ་ཞུས་ཏེ་ནང་ཞག་ཁ་ཅིག་གི་སྟེང་ན་དེ་ནས་བླ་མ་ལ་ལྟས་ཏེ་ཁ་བཏང་ཅེས། དགེ་བའི་བཤེས་གཉེན་ལ་ལྟས་ཏེ་ཁ་བཏང་ཅེས། འོ་གཅིག་གཅིག་མ་འགྲིག་ཏོ་ལོ་པ། གཉིས་གཉིས་མ་འགྲིག་ཏོ་ལོ་པ། འོ་དེ་འོ་བྱས་ན་ཁ་ཆགས་ཏེ་འདུག་ལོ། དེ་འོ་བྱས་ན་སྣ་རལ་ཏེ་འདུག་ལོ་ཟེར་ར་ཙོགས་སེ། དེ་ཚོ་གི་ཚིགས་སུ་བཅད་པ་མ་ཡིན་པར་འོས་པ་མ་ཡིན་ཀ་ནས་ཚིགས་མང་པོ་ཞིག་རང་ཆོས་པའང་ཞུ། ཁ་བའང་བཏང་། དེ་ན་བར་ག་ང་དང་མི་ནང་བར་ལ་ཁྲིད་ལུང་ཅིག་ཡང་ཞུ། སྐྱོན་པོ་རང་ལྟོས། འོ་དེ་ཚོ་བཅོས་ཏེ་འདུག་མཁན་ཡོད་ན་ཞུ་ཀྱག། ད་ཚིགས་སུ་བཅད་པ་མ་ཡིན་པ་དེ་ཚོ་སྤེ་ར་ང་དང་རྩོག་པོ་ཡང་མིན་ན་དངོས་སུ་ཁོ་རང་སེམས་མེད་ན་ནས་ཧྲོ་ཁྲག་རླུང་ཡོངས་ཏེ་མདུན་ལ་སོང་སྟེ་ང་དང་འཛིང་མོ་དང་ཟེར་ཚོགས་སུ་ཡོང་བ་ཀྱག། ད་དེ་ཚོ་ཡིན་ན་མ་ཡིན་པར་སྤྱོད་པ་དེ་བོ་གཉིས་པའོ། གསུམ་པའོ་གྱུར་རེད་ཀྱག། དེ་ནས་སེམས་ཅན་ལ་གཡོ་སྒྱུ་སྤྱོད་པའོ། ད་སེམས་ཅན་ཚང་མ་ལ་མགོ་སྐོར་བཏང་མཁན་པོ། ད་དེ་རིང་ནས་ཕན་ལ་ནམ་ཞིག་ང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མི་ཐོབ། དེ་ལྟའི་ཚོགས་པ་ཁྱེད་ཅག་ཚང་མ་ལ་ངས་བྱམས་པ་བྱོན། ཁྱེད་ཅག་ཚང་མ་ལ་སྙིང་རྗེ་སྐྱོན། ཁྱེད་ཅག་ཚང་མ་ལ་ངས་མ་ནས་གཞན་ཕན་ནས་བསམ་པ་ནང་རགས་ཏེ་ཕན་ཐོགས་བཅུག་ཡིན་བསམ་མཁན་ནས་བསམ་པ་སྐྱེས་ཏེ་ཡོད་མཁན་པོ་ལ། དེ་ན་ད་ཀའོ་ཁྱེད་དེ་ན། དེ་སེམས་ཅན་ཀུན་ལ་ཕན་མ་ནས་མ་ཐོགས་པ་མི་ནང་བར་ལ་ཆོས་ཞུ་མཁན་ཅིག་གི་གྲངས་ཤིག་ཙོགས་ཤིག་འགྱུར་ཏེ། དོན་དག་ངོ་མ་ཆོས་མ་ནས་མ་ཆོས་མཁན་ཅིག་འགྱུར་ར་ན། འོ་ད་དེ་བོ་དེ་ནི་སེམས་ཅན་ལ་མགོ་སྐོར་བཏང་སྟེ་མཁན་འགྱུར་ཏེ་ནོ་གསུངས་སོ། ད་དེ་བོ་ནག་པོ་ཆོས་བཞི་ཞུ་མཁན་པོ་ཡིན་ཀྱག། ད་དེ་ནས་འོ་དེ་ཚོ་ནག་པོ་ཆོས་བཞི་ནང་འབྲེལ་འགྱུར་ར་ན་ཁ་ཐོ་དེ་ན་ཅི་ཆ་ནོག་ལོ། ད་རེས་འོ་སུ་ངས་ཞུས་ཏེ་མཁན་ནི་མདོ་བའི་ནང་དེ་ན་ད་བྱང་ཆུབ་པའི་སེམས་ཟེར་མཁན་པོ་ཇེ་ཆེ་སི་ཕི་ཡ་འཇིགས་སྣང་མ་ཤུགས་ཆེན་མོ་ཅན་དེ་བའི་ཁ་ནས་ཡོང་ང་ནོ་གསུངས་ཀྱག། ད་དེ་ཟེར་ནས་དཀར་པོ་ཆོས་བཞི་ཡང་ཇི་སྐད་དུ། འོད་སྲུང་བྱང་ཆུབ་སེམས་དཔའ་ཆོས་བཞི་དང་ལྡན་ན་སྐྱེ་བ་ཐམས་ཅད་དུ་སྐྱེས་མ་ཐག་ཏུ་བྱང་ཆུབ་པའི་སེམས་མངོན་དུ་འགྱུར་ཏེ། བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་བར་མ་དོར་བརྗེད་པར་མི་འགྱུར་རོ། ད་གལ་ཏེ་ཁྱེད་རང་ཀའོ་དཀར་པོ་ཆོས་བཞི་ནང་འབྲེལ་གྱུར་ཏེ། དེ་བོ་ནང་ལག་ལེན་ནི་ཁ་ཐུག་ཉན་ན་ན། དེ་ནི་ནམ་ཞིག་སངས་རྒྱས་སི་གོ་འཕང་རིན་པོ་ཆེ་མི་ཐོབ། དེ་ལྟའི་ཚགས་པ་ཡ་དེ་ནི་ང་དང་ཁྱོད་རང་བྱང་ཆུབ་པའི་སེམས་པོ་བརྗེད་ད་མ་ནོ་གསུངས་ཀྱག། ད་བཞི་གང་ཞེ་ན། དེ་བཞི་བོ་ག་བའི་ནང་ཞུ་ན་བཤད་པ་ལ་སོགས་པ་གསུངས་སོ། དེ་དག་གི་དོན་བསྡུ་ན་ད་དོན་དག་མདོར་བསྡུས་ཏེ་བཤད་ད་ན་ག་ཏོ་དེ་བཞི་བོ་ཤེས་བཞིན་དུ་སྲོག་གི་ཕྱིར་ཡང་རྫུན་མི་སྨྲ་བ་གཅིག་ཡིན་ནོ། ཧ་གོ་བཞིན་གོ་བཞིན་གྱི་ནང་རྫུན་བཏང་མཁན་ནི་རིགས་ཤིག་ཡོང་ནོ་བ། ད་འོ་དེ་ཚོ་བ་དེ་ནི་ང་དང་ཧ་གོ་གོ་གི་ནང་རང་སྐད་ཁ་དྲིས་ལེབ་པ་ནང་རྫུན་མ་ནི་མི་བཏང་མཁན་པོ་གཅིག། སེམས་ཅན་ཐམས་ཅད་དགེ་བ་ལ་འགོད་ཅིང་དེ་ཡང་ཐེག་པ་ཆེན་པོའི་དགེ་བ་ལ་འགོད་པ། སེམས་ཅན་ཚང་མ་ང་དང་ལམ་རྒྱལ་ལ་ཞིག་ག་ཁྲིད་ཅེས་ཞུ་ནོ། དགེ་བ་ཟེར་མཁན་པོ་དོན་དག་མ་ནི་རྒྱལ་ལ་ཞིག་ག་གོ་དགོས་སོ་ནོ། དེ་ནང་ནའང་ལམ་རྒྱལ་ལ་རིག་པོ་ཨིན་ནོག་པ། ད་ཉན་ཐོས་སི་ལམ་མང་རྒྱལ་ལ་ཨིན་ནོག། རང་རྒྱལ་ལ་ལམ་མང་རྒྱལ་ལ་ཨིན་ནོག། དེ་ནང་ནའང་ཀའོ་བྱང་ཆུབ་སེམས་དཔའི་ལམ་མི་ནང་ཁྲིད་ཅེས་ཞུ་ནོ། ཐེག་པ་ཆེན་པོ། འོ་ཀའོ་སེམས་ཅན་ཚང་མའི་དོན་བཅུན་བསམ་མཁན་ནི་བསམ་པ་སེམས་བསྐྱེད་ནང་འབྲེལ་ཡོད་མཁན་ནི་དངོས་སུ་ལག་ལེན་ནི་ཁ་ཁྱོང་ཅེས་ཅན་ནི་ལམ་ཞིག་ག་ཁྲིད་ཐུབ་ཅེས་ཞུ་ཡོད་ཀྱག། འོ་དེ་གསུངས་པ་སང་། གཉིས་པ་འོ་དེ་གྱུར་ཏེ་ཀྱང་། ཐེག་པ་ཆེན་པོའི་དགེ་བ་ལ་འགོད་པ་དང་ཞུ་མཁན་པོ། ད་ནི་གསུམ་པའོ། སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་སྟོན་པ་སངས་རྒྱས་ཀྱི་འདུ་ཤེས་བསྐྱེད་ཅིང་དེའི་ཡོན་ཏན་ཕྱོགས་བཅུར་བརྗོད་པ། ད་རང་བྱང་ཆུབ་པའི་སེམས་བསྐྱེད་མཁན་ནི་བླ་མའོ། འོ་ད་ནི་སངས་རྒྱས་དངོས་སུ་ཨིན་མཁན་ནི་བསམ་བློ་སྐྱེ་དགོས་ས་ནོ་ཞུ་ནོ། ང་དང་བླ་མ་བོའི་ཁ་ནས་གསུང་ཆོས་སང་ཞུས། དབང་པོའང་ཞུས། ཁྲིད་པོའང་ཞུས། ལུང་པོའང་ཞུས། འོ་དེ་ན་དེ་ཞུས་ཚར་བའི་སྟེང་ནས། དེ་ན་རང་བླ་མ་བོ་ལ་སངས་རྒྱས་དངོས་ཨིན་མཁན་ནི་འདུ་ཤེས་ད་ག་ནས་སྐྱེ་ཐུབ་ཨིན། མ་ནས་ཧ་ལམ་ད་མི་རྒྱལ་ལ་ཞིག་ཨིན་མཁན་ནི་བསམ་པ་ཞིག་ཡང་འཁོར་ཅེས་ལ་མ་དཀགས་པོ་ཆེ་ཀྱག། འོ་དེ་ཙོགས་ཡོད་ན་དེ་ནས་བདེན་པའི་མ་མ་འགྲིག་ག་ཨིན་ཀྱག། ཅི་ཡ་ཞུ་ན་དེ་ནི་བདེན་པའི་ཕྱོགས་ཤིག་ནི་ང་དང་དག་ས་ཁྲིད་ལུང་ཞུ་མཁན་ནི་བླ་མ་ཡ་དེ་ནི་དབང་ལུང་ཞུ་མཁན་ནི་བླ་མ་ལ་ཙམ་ཞིག་ང་དང་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེས་ཐུབ་པས་དེ་ཙམ་ཞིག་གིས་དེ་ནི་ང་དང་བྱིན་རླབས་པོའང་འཇུག་ཅེས་ལ་མ་ཕན་ཐོགས་ཅན་འགྱུར་ར་ནོ་ཟེར་ཏེ་དེ་བོ་གསུངས་མཛད་ད་ནོ་ཧ་ལ། གསུངས་པ་སང་ན་ད་སངས་རྒྱས་ཁོ་རང་ངོ་མ་ཨིན་མཁན་ནི་འདུ་ཤེས་སྐྱེ་དགོས་ས་ནོ་ཞུ་ཡོད་ཀྱག། ད་དེ་བསམ་བློ་སྐྱེས་པ་ཙམ་མིན་པ་ཁོང་གི་ཡོན་ཏན་པོ་མ་ནས་ཕྱོགས་ཚང་མའི་ནང་གོ་ཡོན་ཏན་བརྗོད་དགོས་ཤེས་ཅན་ཡིན་ནོ་གསུངས་སོ། ད་ད་རེས་ནང་མགོ་ལོག་ཚོགས་པ་གྱུར་ཏེ་འདུག་པ། ད་རེས་སྐྱོན་བརྗོད་བརྗོད་པ་ང་དང་འོ་དོ་མིན་པ་ལ་ཡོན་ཏན་བརྗོད་དགོས་ས་ནོ་ཞུ་ཡ། ད་བཞི་པ་བོ་ཁྱེད་ལྟ་ན་སེམས་ཅན་ཐམས་ཅད་ལ་གཡོ་སྒྱུ་མ་ཡིན་པ་ལྷག་པའི་གི་བསམ་པས་གནས་པར་བྱའོ། ད་སེམས་ཅན་ཚང་མ་ལ་མགོ་སྐོར་མ་ནས་མ་བཏང་། ཚང་མ་ལ་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་ལས་ཤིག་བཅོ་ཅེས་སི་ཕི་ཡ་ཁྱེད་རང་འབད་བརྩོན་བཅོ་དགོས་ས་ནོ་གསུངས་ཀྱག། ད་དེ་ཙོགས་ཤིག་གའོ་ཁྱེད་ལྟ་ན་ནག་པོ་ཆོས་བཞི་མ་ཡིན་མཁན་ནི་དེ་བའི་མགོ་ལོག་ནས་དཀར་པོ་ཆོས་བཞི་བོ་ང་དང་ཉམས་ལེན་བཅོ་ཐུབ་པ་ཡོད་ན། དེ་ན་བྱང་ཆུབ་སེམས་པོ་མི་བརྗེད་ཅེས་སི་ཕི་ཡ་ཐབས་དེ་བོ་འགྱུར་ར་ནོ་གསུངས་ཀྱག། དེ་ལ་ནག་པོ་ཆོས་ ནག་པོ་ཡི་ཆོས་དང་པོ་དེ་ཡི་དོན་བཤད་ན། ད་དེ་བས་དོན་དག་པོ་ཡང་བསྐྱར་ང་དང་རྒྱས་པ་ཆོས་དེ་བཤད་ན། བླ་མ་དང་མཁན་པོ་དང་སློབ་དཔོན་དང་སྦྱིན་གནས་ལ་སོགས་པའི་གི་མཆོད་འོས་པ་དག་ལ་བསླུ་སེམས་ཀྱིས་རྫུན་སྨྲ་བ་དེ་མགོ་བསྐོར་ན། དེ་དག་གིས་ཚོར་རུང་མ་ཚོར་རུང་། དགྱེས་རུང་མ་དགྱེས་རུང་། ཁ་ཆེ་རུང་ཆུང་རུང་། མགོ་འཁོར་དུ་མ་འཁོར་རུང་། མགོ་འཁོར་རུང་མ་འཁོར་རུང་། ཐུན་ཚོད་ལས་འདས་པ་གཉེན་པོ་མ་སླེབས་ན་བྱང་སེམས་འཆོར་རོ་ཟེར་ཏེ་གསུངས་མཛད་དེ་འདུག་བ། འོ་ད་དེ་བས་ན་ནི་དེ་ནི་ང་དང་མགོ་མ་ཤོད་ཀྱང་ཁའོ། མགོ་མ་ཁྱེད་དེ་ན། ཅི་ཆོག་ག་རེད། དག་ས་ཏེའུ་གསུངས་མཛད་དུ་ནག་པོ་ཆོས་བཞིའི་ནང་ནས་དང་པོ་བའི་དོན་དག་གའོ། ད་རེས་ང་དང་བླ་མ་དང་མཆོད་པ་འོས་པ་བསླུས་པ་ཟེར་མཁན་ཅིག་མེད་ད། འོ་དེ་འོན་རྒྱག་པ། ད་དེ་བའི་དོན་དག་པོ་ཅི་ནོག་ཟེར་ན། བླ་མ་མཁན་པོ་སློབ་དཔོན། འོ་དེ་ཚོ་བ་དེ་ནི་ང་དང་ད་ལམ་བསྟན་ན་མཛད་མཁན་ཅིག་ནོག། དོན་དག་པོ་དགེ་བའི་བཤེས་གཉེན། དེ་ནི་སྦྱིན་བདག་སྦྱིན་པ་ང་དང་ད་གསལ་བྱེད་ཅན་ནི་གནས་ལ་སོགས་པ། ད་དོན་དག་པོ་ཁྱེད་ལྟ་ན་མཆོད་པ་ཕུལ་བྱ་ཅན། མཆོད་པ་འབུལ་བར་འོས་པ། ཕྱག་བྱ་བར་འོས་པ། བསོད་ནམས་བསགས་པའི་ཞིང་དུ་གྱུར་པ། འོ་ད་དེ་ཚང་མ་ལ་དེ་ནི་ང་དང་མགོ་སྐོར་དང་རྫུན་བཏང་སྟེ་དེ་ཀུན་ལ་མགོ་བསྐོར་ཏེ། དེ་ཀུན་དེ་ཟུག་བཅོས་ན་ག་དོ་ཁོང་ཀུན་ནས་ཚོར་ནའང་འདྲ་མ་ཚོར་ནའང་འདྲ། ཁོང་ནི་ཁྱེད་ལྟ་ན་ཐད་པོ་ཆ་འགྲོ་ཆ་མེད་འགྲོ། ཡ་དེ་ནི་ད་ག་ཟུག་ཞིག་ང་དང་ཁམས་ཆེ་རུང་མ་ཆེ་རུང་མགོ་འཁོར་རུང་མ་འཁོར་རུང་ཁོང་ལ་ཁྱེད་ལྟ་ན་ང་དང་མ་ནི་རྒྱུས་ཆ་འགྲོ་ཆ་མེད་འགྲོ། ཁོང་ལ་ཁྱེད་ལྟ་ང་དང་ཡིན་ཟེར་མཁན་ནང་བཞིན་ཅིག་ཚོར་ར་འགྲོ་ཚོར་ར་མེད་འགྲོ། ད་ཁོང་ལ་ང་དང་ཡིན་བཤད་མཁན་ནང་བཞིན་ཅིག་ཧ་གོ་བ་འགྲོ་གོ་བ་མེད་འགྲོ། ཁོང་ལ་ང་དང་ཟེར་མཁན་ནང་བཞིན་མཐོང་བ་འགྲོ་མཐོང་བ་མེད་འགྲོ། ཁོང་ལ་ང་དང་ངོ་ནས་འབར་མཁན་ནང་འབུགས་མཁན་རྫུན་བཏང་མཁན་ནང་བཞིན་ཅིག་དེ་ན་ཁོང་རང་ཀུན་ལ་དེའོ་ང་དང་བདེན་པའི་རང་མ་ནས་ཞིབ་ཕྲ་བཅོས་ཏེ་ན་སྟངས་པོ་ཐུགས་རྒྱུད་སྐྱོ་ད་འགྲོ་སྐྱོ་ད་མེད་འགྲོ། ང་དང་རང་ཡིན་དེ་བཅོས་ཚར་པ་ནས་ཕན་ལ་ད་ན་རང་ཡིན་ཀའོ་ཁྱེད་ད་ན་དེ་ན་མ་ལ་ད་དུས་ཡུན་རིང་མོ་ཅིག་མ་ནས་མ་ཆ་རང་ཡིན་དེའོ་གཉེན་པོ་སླེབས་མ་ཐུབ་ན། དེ་ནས་བྱང་ཆུབ་པའི་སེམས་པོ་མེད་མཁན་ཆ་ཐུབ་ཅེས་སུ་འཇིགས་སྣང་ཡོད་ཀྱང་ཞུ་ནོ། དེའི་གཉེན་པོ་དཀར་པོ་ཆོས་དང་པོ་གྱུར་ཏེ་ཡོད་ནོ་ཞུ་ས། ད་རེས་དཀར་པོ་ཆོས་བཞིའི་ནང་ནས་དང་པོ་བོ་ཡིན་ཀྱང་། ཤེས་བཞིན་དུ་སྲོག་གི་ཕྱིར་ཡང་རྫུན་མི་སྨྲ་བ་དེ་ནི་གནས་པར་བྱའོ། ད་དེ་བོ་ནོ་ད་ཧ་གོ་བཞིན་ནང་མ་ནས་རང་སྐད་ག་དྲིས་ལབ་ནང་རྫུན་མ་ནས་མི་བཏང་ཅེས་པོ་ཡིན་ནོ། ནག་པོའི་ཆོས་གཉིས་པ་དེ་བཤད་ན། གཞན་དག་གིས་དགེ་བའི་ལས་བྱས་པ་ལ་འགྱོད་པ་སྐྱེད་དུ་གཞུག་པའི་གི་བསམ་པས་འགྱོད་པ་སྐྱེ་བ་ད་དེ་རེ་ཞུ་མཁན་པོ་ནོ། འགྱོད་པ་སྐྱེས་ཏེ་ནང་འོ་དེ་བོ་དེ་ནི་ང་དང་གཉིས་པ་བོ་འགྱུར་རེད་ཀྱང་། དེ་ནི་གསུམ་པའོ། ཁོ་འགྱོད་པ་སྐྱེ་རུང་མ་སྐྱེ་རུང་ཐུན་ཚོད་ཀྱི་ནང་ཁོངས་སུ་གཉེན་པོ་མ་སླེབས་ན་ནི་བྱང་སེམས་འཆོར་རོ། ད་དེ་ནོ་ཁོ་འགྱོད་པ་སྐྱེ་བཅུག་པའི་དེ་ནི་ཁོ་དེ་ཟུག་ཞིག་སྤེ་ར་ཞིག་ཁྱེད་རང་འགྱོད་པ་སྐྱེ་ཅེས་སི་སྤེ་ར་ཞིག་བཤད་ཚར་བའི་སྟེང་ནས་ཁྱོད་རང་དེ་ན་མ་ལ་ཁྱོད་རང་དུས་ཡུན་རིང་མོ་ཞིག་མ་ཆགས་ཁྱོད་རང་སེམས་མེད་ན་ཁོ་བསམ་བློ་རྒྱལ་ལ་ཞིག་དེའོ་མེད་མཁན་ཆ་ཅེས་སི་བསམ་པ་ཞིག་ཀའོ། དཀར་པོ་ཆོས་གཉིས་པའི་ནང་ཡོད་མཁན་པོ་ཁྱོད་རང་གཉེན་པོ་བསྟེན་མ་ཐུབ་ན་དེ་ན་འགྲིག་ག་མ་ནོ་ཞུ་ཀྱང་བྱང་སེམས་འཆོར་རོ། དེའི་གཉེན་པོ་དཀར་པོ་ཆོས་གཉིས་པ་སེམས་ཅན་ཐམས་ཅད་ལ་དགེ་བ་འགོད་ཅིང་དེ་སེམས་ཅན་ཚང་མ་དགེ་བའི་ལམ་ལ་འགོད་ཅེས་དང་དེ་ཡང་ཐེག་པ་ཆེན་པོའི་དགེ་བ་ལ་འགོད་ཅེས་པོ་ཡིན་ནོ། འགོད་པར་བྱའོ། འགོད་པ་ལ་འབད་པར་བྱའོ། ད་ནག་པོ་ཆོས་གསུམ་པ་དེ་ལ་བཤད་ན། ནག་པོ་ཆོས་གསུམ་པ་བོ་ཅི་ནོག་ཟེར་ན་སེམས་བསྐྱེད་པའི་གང་ཟག་ཅིག་ལ་ཞེ་སྡང་བས་དེ་ཡི་སྐྱོན་བརྗོད་ནས་ད་སེམས་བསྐྱེད་བསྐྱངས་ནས་སུ་ཞིག་ག་ང་དང་ཧྲོ་ཡོངས་ཏེ་དེ་བོའི་སྐྱོན་བརྗོད་བཅོས་ཏེ། དེ་ཡང་ཐ་མལ་གྱི་སྐྱོན་ནས་བརྗོད་ཀྱང་རུང་ད་ཁོ་གའོ་ཁྱེད་ལྟ་ན་སྐྱོན་པོ་ཁྱེད་ལྟ་ན་ཆུང་ངུ་ཅིག་མ་ནས་དེ་ཙམ་ཆེན་མོ་མ་ཡིན་གྱི་ཅིག་ཡིན་ནའང་རུང་། ཡ་དེ་ནས་ང་དང་འཇིག་རྟེན་ནས་ཆོས་ཤིག་འཇིག་རྟེན་ནས་ན་མ་མཐུན་མཁན་ཅིག་ཡིན་ནའང་འདྲ། ཡ་ཆོས་ཀྱི་ཐོག་ནས་མ་མཐུན་མཁན་ཅིག་ཆོས་ཀྱི་སྐྱོན་བརྗོད་ཀྱང་རུང་ག་ཟུག་ཞིག་ཡིན་འགྲོ། ངོར་ཡང་རུང་ལྐོག་ཏུ་ཡང་རུང་ཁྱེད་རང་མདུན་ལ་ཡིན་འགྲོ་ཡ་རྒྱབ་ལོགས་ནས་ཡིན་འགྲོ། ཡ་དེ་ནས་ང་དང་མིག་གིས་ཆེ་ཀྱང་རུང་ཁོ་མིག་གིས་གའོ་ཁྱེད་དང་ཁོ་རང་ཡིན་བསམ་ཁ་ནས་ང་དང་བསམ་པ་ཤུགས་ཆེན་མོ་རིག་སྟེ་རང་དམིགས་བསལ་ཡིན་འགྲོ། ཡ་མ་ཡིན་དེ་བོ་ལ་མ་དམིགས་ག་ཁོ་རང་ཡིན་ན་ཟུག་གི་ང་དང་བཤད་སྟངས་གང་ཅང་ཡིན་འགྲོ། ཡང་ན་ང་དང་འཇམ་པོ་ཀྱང་རུང་རྩུབ་པོ་ཀྱང་རུང་ཁྱོད་རང་མ་ནི་མི་འདྲ་འཇམ་པོ་ན་མཉམ་པོ་བཤད་དེ་ཡིན་མཁན་ཅང་ཡིན་འགྲོ། ཚིག་མ་ནི་རྩུབ་པོ་བཙོག་པོ་ན་མཉམ་པོ་བཤད་དེ་ཡིན་ན་ཡིན་འགྲོ། ད་ཁོའི་ཚོར་ར་འགྲོ། ཐོས་ཀྱང་རུང་མ་ཐོས་ཀྱང་རུང་ཚོར་ར་འགྲོ་ཡ་ཚོར་ར་མི་འགྲོ། ཁོ་ཁྱེད་དང་དེའུ་དགའ་རུང་མ་དགའ་རུང་ཁོ་མ་ནི་དེའུ་བཤད་དེ་ཐད་པོ་ཆ་འགྲོ་ཅིག་ཆ་ན་བྱང་ཆུབ་སེམས་དཔའ་ཐད་པོ་ཆ་ད་ཅང་རུང་ཡ། ཐད་པོ་ཆ་མི་འགྲོ། ཐུན་ཚོད་ཀྱི་ནང་ཁོངས་སུ་གཉེན་པོ་མ་སླེབས་ན་བྱང་སེམས་འཆོར་རོ། དེ་བས་ཁྱེད་རང་དུས་ཡུན་རིང་མོ་ཞིག་མ་ཆགས། དེ་ན་བའི་གཉེན་པོ་དཀའོ། དེ་ནས་དེའི་གཉེན་པོ་དཀར་པོ་ཆོས་གསུམ་ཟེར་མཁན་པོ་ཆོས་གསུམ་པ། སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་སངས་རྒྱས་ཀྱི་འདུ་ཤེས་བསྐྱེད་དེ། འོ་ད་སངས་རྒྱས་དཀར་པོ་སེམས་བསྐྱེད་མཁན་ནི་བྱང་ཆུབ་སེམས་དཔའ་ངས་སངས་རྒྱས་རང་ངོ་མ་ཡིན་བསམ་མཁན་ནི་བསམ་པ་ཁུར་ཏེ་དེའི་ཡོན་ཏན་ཕྱོགས་བཅུར་མ་བརྗོད་པ་ཡིན་ན། འོ་ད་དེ་ནི་ང་དང་འགྲིག་ག་མ་ནོག་ཞུ་ནོག། གསུངས་པ་སང་ཕྱོགས་བཅུར་བརྗོད་པ་དེ་ལ་འབད་པར་བྱའོ། ད་ནག་པོ་ཆོས་བཞི་པ་དེ་བཤད་ན། སེམས་ཅན་གང་ཡང་རུང་བ་ལ་གཡོ་སྒྱུ་ཡི་བསམ་པས་བཟོ་ཟོག་ཅིག་བྱས་པ་དེ། ད་སེམས་ཅན་སུ་དང་སུ་ཞིག་ཡིན་ན་དེ་འོན་ལ་མདང་གོ་མ་ནས་ཞུ་མཁན་ཙོགས་ལ་ཡིན་ནོག། སེམས་ཅན་ན་དེ་ནི་མགོ་སྐོར་བཏང་ཟེར་མཁན་པོ་སེམས་ཅན་མང་པོ་ཡོང་དགོས་ཤེས་ཤིག་མེད་ཀྱག། འོ་ཁ་ཅིག་བྱས་ན་ཡང་འགྲིག་ཟེར་ནོག། ད་དེ་འོན་ལ་ང་དང་བསམ་པ་དང་ཅི་ཡ་ཞུ་ན། ཁ་ཅིག་པོའང་ང་དང་སེམས་ཅན་སུ་ཚང་མ་ལ་མགོ་སྐོར་མི་བཏང་ཟེར་མཁན་ནི་ཁས་ལེན་དམ་བཅའ་གོ་མ་ནས་ཡོད་དེ་ནོག་པ། འོ་དེ་སོང་པ་སང་ན་ཁ་ཅིག་ག་ངས་བཏང་མང་ཆེ་བ་ངས་མི་བཏང་ཟེར་མཁན་ནི་ཁས་ལེན་མེད་དེ་ནོག་པ། སོང་པ་སང་ན་དེ་ཙོགས་པའི་དེ་ནས་སུ་ཞིག་ག་མགོ་སྐོར་བཏང་ཅེས་སུ་བསམ་པ་ཁུར་ཏེ། དེ་ནས་ཁོའི་ཕི་ཡ་ཐབས་ལམ་སྣ་མིན་སྣ་ཚོགས་ཤིག་ཇུས་ངན་སྣ་མིན་སྣ་ཚོགས་ཤིག་ཅི་དང་ཅི་ཅིག་ང་དང་ཅ་ལག་ལག་ཆའི་རིགས་སྣ་ཚོགས་པ་བསྟན་ཏེ་བཅོ་འགྲོ། ད་མགོ་སྐོར་བཏང་ཅེས་ཙོགས། ཁོ་ཚོར་རུང་མ་ཚོར་རུང་ཚོར་ར་འགྲོ་ཚོར་ར་མི་འགྲོ། ཁོ་ལ་གནོད་རུང་མ་གནོད་གནོད་པ་དངོས་སུ་ཆ་ཐུབ་པ་འགྲོ་ཡ་ཆ་ཐུབ་པ་མི་འགྲོ། ཐུན་ཚོད་ཀྱི་ནང་ཁོངས་སུ་གཉེན་པོ་མ་སླེབས་པ་ཡིན་ན་ཁྱོད་རང་དུས་ཡུན་རིང་མོ་ཞིག་མ་ཆགས་སོང་ང་ལ་དེ་བསམ་པ་རྩུབ་པོ་ངན་པ་སྐྱེ་ཚར་བས་དེ་ནས་དེ་བོ་མེད་མཁན་ཅོ་ཅེས་སི་ཀི་རེ། གཉེན་པོ་དཀའོ། བྱང་སེམས་འཆོར་བའོ། གཉེན་པོ་མ་བསྟེན་ན་བྱང་སེམས་འཆོར་ར་ནོག། དེ་བས་གཉེན་པོ་ཅི་ནོག་ཟེར་ན། དེའི་གཉེན་པོ་དཀར་པོ་ཆོས་བཞི་པའོ། དཀའོ་དཀར་པོ་ཆོས་བཞི་པ་སེམས་ཅན་ལ་ལྷག་པའི་བསམ་པ་བསམ་པས་གནས་པར་བྱ་བ་ཞེས་པ་རང་དོན་ལ་མ་འཁྲིགས་པར་ནི་ཕན་གདགས་པར་འདོད་པའི་བསམ་པ་བསྐྱེད་པའོ། ད་དོན་དག་པོ་ཁྱེར་ཏེ་ན། ཁྱོད་རང་དེ་ཙོགས་ཀྱི་སེམས་ཅན་ལ་གནོད་དེ་བསམ་མཁན་ནི་བསམ་པའོ། དེ་ནི་སེམས་ཅན་ཁོ་རང་ཕན་ཐོགས་ཆ་ཅན་ནི་ལྷག་བསམ་རྣམ་པར་དག་པ་ཞིག་ཁྱོད་རང་དེ་བས་ན་སྐྱེས་ཏེ་གཉེན་པོ་བསྟེན་དགོས་སོ་ནོ་གསུངས་པ་མཛད་དེ། འོ་ད་དེ་ནང་གཉེན་པོ་དེ་ནི་ང་དང་ལེའུ་10་པའི་ནང་ནས་ད་གཞུང་བཤད་པའོ་ཞུས་ཏེ་དེ་ནི་མཚན་ལ། དམ་པའི་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་གི་རྒྱན་ལས་སྨོན་པ་བྱང་ཆུབ་ཏུ་སེམས་བསྐྱེད་པའི་བསླབ་བྱ་བསྟན་པའི་ལེའུ་སྟེ་10་པའོ་གསུངས་པ་མཛད་དེ་དེ་ནི་ལེའུ་10་པ་འདི་ནང་གཉེན་པོ་ཆ་ཚང་ཅིག་ཚར་རེ་ཡིན་ནོག། ད་ང་དང་ཡང་བསྐྱར་དུ་ཞིག་ཐོབ་ན་དེ་ནས་ཞུ་ཐུབ་ཅེས་སི་རེ་བ་བོ་རེ་འཇུ། དེ་ནས་འདི་ལན་ཚགས་པ་ང་དང་ཅི་ནང་མ་ནང་བདུན་ཕྲག་གཅིག་གཉིས་ཤིག་གི་ནང་ཁུ་བར་ཆད་མེད་པ་རྐྱེན་ངན་པ་མེད་པ་དེ་ནས་དབྱེ་བའི་ནང་འགག་སྐྱིལ་མེད་པ་ཞུ་ཅེས་སོང་སྟེ་ནོག། དེ་ནས་དེ་བོ་ལ་ང་དང་རང་བཙན་སུ་ཚང་མ་དགའ་བ་སྒོམ་དགོས་ཤེས་ཅན་ཁག་ཆེན་མོ་ནོག་ཇུ། གཞན་དག་ཆོས་ཟེར་མཁན་པོ་ལ་བར་ཆད་མ་མང་པོ་ཡོང་ནོག། ཆོས་ཁྲིད་མཁན་ཅིག་ལ་བར་ཆད་ཡོང་ནོག། ཆོས་ང་དང་ཞུ་མཁན་ཅིག་ཡང་བར་ཆད་ཡོང་ནོག། ཡིན་ནའང་དེ་ནས་འདི་ལན་པོ་ང་དང་ཡང་བར་ཆད་མ་ནས་མེད་པ་ལ། ཁ་བོ་ང་དང་རང་རང་སོ་སོའི་ད་དུས་ཚོད་ཐུང་ཅིག་གི་ནང་ཁུ་མ་ནས་དུས་བཏང་སྟེ་རྒྱས་པ་བཅོས་ཏེ་མ་ནས་ཕྱག་དཔེ་ལྟ་ཅེས་ཆ་མི་རུག། ཡིན་ནའང་དུས་ཚོད་ཐུང་ཅིག་ནང་ཁུ་ད་མ་ནས་ཐབས་ཤག་ཅིག་རང་ད་ཆ་ཐག་ཆོད་དེ་ཞིག་འགྲེལ་བཤད་ཐབས་ཤག་ཅིག་ཞུས་ཏེ་ནོག་ཇུ། གསུངས་པ་སང་དེ་ནས་དེའོ་ད་ངེད་ཅག་ཚང་མས་མ་ནས་དགའ་བ་ནང་སྤྲོ་བ་སྐྱེ་དགོས་ཤེས་ཅན་ཅིག་ཡིན་ནོག། ང་དང་ཅི་ཡ་ཞུ་ན་དུས་ཐུང་ཅིག་ན་ཨི་ཙོགས་ཆོས་རྩ་ཆེན་མོ་རང་ཆོས་ཁྲིད་མཁན་ནི་མི་བོ་ད་ཁོ་མི་སྐྱོན་ཅན་ནི་མི་ཞིག་ཉམས་ལེན་མེད་མཁན་ནི་མི་ཞིག་བསླབ་པ་སློབ་སྦྱོང་ཡང་མེད་མཁན་ནི་མི་ཞིག་འོ་ད་དེ་ནས་ང་དང་ཡང་བདེན་པའི་བཀའ་ཕྱོགས་ནས་ལྟ་ན་ཡང་ཁོ་ན་མ་ཚང་མཁན་ཅིག་ནང་མ་འགྲིག་མཁན་ཅིག་ཡིན་འགྲོ་པ། ཡིན་ནའང་ཁོའི་བཤད་མཁན་ནི་ང་དང་བཤད་ཅེས་ཅན་ནི་ཆོས་པོ་མ་རྩ་ཆེན་མོ་ཡིན་ཀྱག། དེ་ན་ནའང་མདང་དེ་རིང་དུས་ན་སྟངས་ཟུར་པོ་ནས་ནའང་ང་དང་ཉི་མ་རེ་རེ་ནང་ཨི་ཙོགས་ཡི་ཆོས་དགེ་བ་རྣམ་ཅོག་ཐོས་པ་ཙམ་ཅིག་གིས་བསོད་བདེ་ཆེན་མོ་ཡིན་ཀྱག། འོ་ད་དེ་ནས་ང་དང་ཨི་ཙོགས་ཆོས་པོ་མཇལ་ཅེས་ཡོང་བ་ཙམ་ཅིག་མ་བསོད་ནམས་ཆེན་མོ་ཡིན་ཀྱག། ང་དང་ཚང་མ་བདེན་པའི་དམ་ཚིག་གཅིག་པ། འོ་ད་ང་དང་ལོ་བསྐལ་པ་མང་པོའི་སྔ་ནས་ལས་དང་སྨོན་ལམ་མང་པོ་ཞིག་ཚོགས་པ་ལ་བརྟེན་ནས་ཡི་ག་འཛོམས་ཏེ་ནོག་མ་ནས་ལས་མེད་མཁན་སྐལ་བ་མེད་མཁན་མཐུ་དང་ནུས་པ་མེད་མཁན་ཅིག་འདི་རིང་ང་དང་སུ་ཞིག་གིས་འཛོམས་བཏང་མཁན་ཅིག་མེད་ནོག། འོ་དེ་སོང་པ་ས་ནས་ང་དང་ཚང་མ་ད་ཡི་ག་དཀྱིལ་འཁོར་གཅིག་ཙོགས་ཤིག་གི་ནང་འཛོམས་ཏེ། དེ་ནས་ཨི་ཙོགས་ཀྱི་དམ་པའི་ཆོས་རྩ་ཆེན་མོ་ཞིག་ང་དང་མཇལ་ཅེས་སི་སྐལ་བ་ཐོབ་ཅེས་པོ་ནི་མ་བསོད་བདེ་ཆེན་མོ་ཡིན་ནོག་བསམ་པ་རག། དེ་སོང་པ་ངེད་ཅག་ཚང་མས་སང་དགའ་བ་སྒོམས་ཏེ་ཐ་ན་ཨི་ལེའུ་རེ་རེ་མཇུག་མ་བསྔོ་བ་རྒྱལ་ལ་བཅོ་བ་མཛད། དེ་ནས་ཚང་མས་སྨོན་ལམ་རྒྱལ་ལ་བཏབ་པ་མཛད། དེ་ན་ན་བསྔོ་བ་རྒྱལ་ལ་བཅོ་བ་མཛད་ཟེར་ཏེ་འོ་དེའོ་ཞུ་ཅེས་སིན། འཇུ་ལེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ།